འོ་ལགས་སོ། ལམ་ཁ་ཚོགས་ཚོགས་གཙོ་བཅས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ལེའུ་8པ་གི་ནང་གསེས་གཉིས་པ་གི་ཨ་ནི་ནང་གསེས་དྲུག་པ་དེ་རེད། ད་དེ་གོང་ཞུས་དུས་སྐབས་ཀྱི། ད་གོང་ཞུས་གོང་མ་གི་དུས་སྐབས་སུ་ཨ་ནི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བ་གི་དེ་འདྲ་གི་ད་ག་ཅིག་ཡོད་རེད། ག་རེ་ཟེར་དགོས་རེད། ཡིག་ཆ་ཅིག་ཡོད་རེད། དེའི་གི་ཨ་ནི་གོང་ཁང་བདུན་པའི་གི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་སྲིད་གཞུང་ཕྱོགས་གཅིག་པོ་གི་ད་ཁོ་རང་ཆིན་སྲིད་གཞུང་གི་བྱེད་བཞིན་པའི་བོད་ལ་བདག་དབང་ཡོད། བོད་ལ་དབང་ཤུགས་ཡོད་ཟེར་ཡ་གི་ཨ་ནི་བྱེད་སྟངས་དེ་ཨ་ནི་རྫུན་མ་ཡིན་པ་དེ་སྐོར་རེད། ད་ཆིན་རྒྱལ་རབས་ཀྱི་སྐབས་སུ་ཨ་ནི་གོང་མས་གཏན་འབེབས་གནང་བའི་ལི་ཧྥང་ཡན་གྱི་སྲོལ་ཡིག་ཟེར་ཡ་དེ་འདྲ། ད་མིང་གཞན་ན་ཡང་གོང་མས་གཏན་འབེབས་གནང་བའི་ལི་ཧྥང་པུའུ་ཡི་སྲོལ་ཡིག་ཀྱང་ཟེར་ཡ་ཟེར། ད་དེ་ཡིག་ཆ་གཉིས། ཡིག་ཆ་གཅིག་ལ་ནི་མིང་མ་འདྲ་བ་དེ་འདྲ་གཉིས་ཡོད། ད་གང་ལྟར་ཀྱང་རྒྱ་ཡིག་གི་ནང་ནས་ད་ལྟ་གོང་མས་གཏན་འབེབས་བྱས་ཡ་ཟེར་ཡ་ཡིག་ཆ་དེ་ཚོ་ད་ཚིག་སྣོན་ས་ད་ཕལ་ཆེར་ད་དེ་ཡིན་ན་ཚིག་འཛིན་ས་ཞིག་ཡོད་མ་རེད། གོང་མ་གི་དངོས་སུ་གཏན་འབེབས་བྱས་ཡ་དང་དེ་ནང་མཉམ་ཞུགས་བྱས་ཡ་དང་ཨ་ནི་དེ་འདྲ་གི་ཡིག་ཆ་རེད། འོ་དེ་འདྲ་གི་ཡིག་ཆ་དེ། དེ་ཨ་ནི་དེ་འདྲ་གི་ད་ལི་ཧྥང་ཡན་གི་སྲོལ་ཡིག་ཟེར་ཡ་འདི་ཨ་ནི་ཐེངས་མང་པོ་ལ་ཡང་ཁོ་ད་བཟོ་བཅོས་བྱས་ཡོད་དེ་འདྲ་རེད། ད་གོང་ཞུས་ཁྲི་ལོ་17པ་སྤྱི་ལོ་1891གི་སྐབས་སུ་ཡང་བསྐྱར་དེ་ལ་ཨ་ནི་ད་བཟོ་བཅོས་ཟེར་ན་འདྲ། ཨ་ནི་ཁ་སྣོན་ཟེར་ན་འདྲ། ཨ་ནི་དག་བཅོས་ཟེར་ན་འདྲ། ཨ་ནི་བྱས་རེད། ད་གཤམ་དུ་ལུང་འདྲེན་བྱེད་ཡ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་དེའི་ནང་ལོགས་ནས། ད་འདི་ལི་ཧྥང་ཡན་ནང་ལ་ཡོད་ཡ་གི་ཡིག་ཆ་ཅིག་རེད། ད་འདིའི་ནང་ལོགས་ནས་ཨ་ནི་བོད་གཞུང་གི་ད་ཅིག་ནོར་སྲིད་ཀྱི་སྐོར་ལ་ཨ་ནི་དབང་ཆ་ཡོད་པ། མན་ཇུ་ལ་དབང་ཆ་ཡོད་པའི་སྐོར་དུ་བྲིས་རྒྱུ་རེད། འོ་ད་དེའི་མ་ལུང་འདྲེན་བྱེད་ཀྱི་རེད། ལུང་འདྲེན་ལྔ་བ་དེ་རེད། ད་ལུང་འདྲེན་ལྔ་བ་གི་ད་ཡིག་ཚང་གི་ཁུངས་དེ་ག་རེ་གང་ནས་ཡོང་རྒྱུ་རེད་ཟེར་ན། ད་ལྟ་གི་སུང་སན་ཟེར་ཡ་སོགས་ཀྱི་བྲིས་རྒྱུ་གི་གོང་མས་གཏན་འབེབས་གནང་བའི་ལི་ཧྥང་པུའུ་ཡི་སྲོལ་ཡིག་ཟེར་ཡ་དེ། ད་འདི་སྒྲིག་མཁན་དེ་ཧྲང་ཧའེ་སློབ་གྲྭ་ཆེན་མོ་གི་ཁྲིམས་གི་སློབ་གླིང་དེ་གི་ད་ཧྲང་ཧའེ་གྲོང་ཁྱེར་གི་སི་ཁྲིན་ཏུའུ་ཏན་ལི་ཤེ་སློབ་གླིང་ཟེར་ཡ་དེ་འདྲ། ད་ལི་ཤེ་གི་ཁྲིམས་སྦྱང་ས་གི་འདི་སློབ་གླིང་དེ་འདྲ་ཅིག་ཡོད་པ་དེ་གི་དཔེ་ཚོགས་རེད། དེ་སྒྲིག་མཁན་དེ་ཀྲང་རུང་ཀྲིན་ཟེར་ཡ་དང་ལིའུ་ཡིན་ཆང་ཟེར་ཡ་ཁོ་རང་ཚོ་གི་ད་རྩོམ་སྒྲིག་གི་དཔེ་ཚོགས་ཅིག་རེད། དེའི་ནང་ན་ཡོད་རེད། པར་སྐྲུན་བྱེད་ས་དེ་ཐེན་ཅིན་གནའ་དཔེ་པར་སྐྲུན་ཁང་གིས་པར་སྐྲུན་བྱེད་རྒྱུ་རེད། ཕྱི་ལོ་1898ལོའི་ཟླ་བ་12ནང་། ད་ཤོག་གྲངས་དེ་ཤོག་གྲངས་445ནས་446། འདི་ནས་མཆན་གཅིག་བཀོད་འདུག་མཆན་དེ་ད་ལྟ་གི་སུན་སན་ཟེར་ཡ་མི་དེ་སྐབས་དེ་ལ་ལི་ཧྥང་ཡན་གི་ཧྲང་ཧྲུའུ། ད་ལི་ཧྥང་ཡན་གི་ཧྲང་ཧྲུའུ་ཟེར་ན་གོ་གནས་རེད་བ། ལི་ཧྥང་ཡན་གི་ཨ་ནི་ཧྲང་ཧྲུའུ་གོ་གནས་ཅན་དེ་རེད་ཟེར་དེ་རེད། ད་ལུང་འདྲེན་དེ། གོང་མས་གཏན་འབེབས་གནང་བའི་ལི་ཧྥང་ཡན་གི་སྲོལ་ཡིག་ཟེར་ཡ་གི་དེའི་གི་བམ་པོ་61དེ་ཨ་ནི་ད་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་དེའི་གི་སྟོད་ཆ་དེ་རེད། ད་དེ་ན་ག་རེ་བྲིས་ཡོད་རེད་ན། བོད་གཞུང་གི་སྤྱི་སྤྱོད། ད་ཅིག་སྤྱི་སྤྱོད་ཟེར་དེ་སྤྱི་བཏང་གཞུང་གི་བོད་གཞུང་གི་འགྲོ་འོང་གི་དངུལ་དེ་ད་ཕར་གཏོང་ཡ་དང་ཚུར་ཡོང་ཡ་གི་ཡོང་འབབ་ལ་སོགས་པ་དེ་སྐོར་གི་དངུལ་གི་དེ་སྐོར་རེད། དངུལ་གི་འགྲོ་སོང་ལ་སོགས་པ་ལ་ཞིབ་བཤེར་བྱེད་ཀྱི་ཡོད་རེད། བོད་གཞུང་གི་ད་སྤྱི་སྤྱོད་ཀྱི་བྱས་པ་ཡོངས་རྫོགས་ལ་བོད་དོན་བློན་ཆེན་དང་ཨ་ནི་རྗེ་དྲུང་ཧུ་ཐོག་ཐུ་གི་ཉེ་འབྲེལ་གྱི་དང་ལེན་རྩིས་ཞིབ་ཀྱི་འགན་བཞེས་དགོས་ཡོད། བོད་གཞུང་གི་ད་གཏོང་ལེན་ཟེར་ན་འདྲ་འགྲོ་འོང་ཟེར་ན་འདྲ་དེ་ད་ཅིག་རྩིས་ཁྲ་སྐོར་རེད། ཡོངས་རྫོགས་དེ་བོད་དོན་བློན་ཆེན་གྱིས་ཞིབ་བཤེར་བྱེད་ཀྱི་ཡོད་ཟེར། ད་ཁོ་ཚོས་དེ་ནང་བྲིས་ཡ་ལ་དེ་བྲིས་ཡོད་རེད། དེ་ནས་གང་ལ་ད་ལུང་འདྲེན་ཚར་རེད། དེ་ནས་ལུང་འདྲེན་དེ་ལ་དབྱེ་ཞིབ་དོན་ཚན་གཉིས་འདྲ་བོ་ཅིག་བྱས་འདུག་ད་དབྱེ་ཞིབ་དང་པོ་དེ། ལེའུ་འདིའི་ནང་ལོགས་ཀྱི་ལུང་འདྲེན་དང་པོ་དང་གཉིས་པ་དང་དེ་ནས་ད་ལྟ་ལེའུ་བཞི་བ་གི། ཨོ་མ་རེད། བམ་པོ་བཞི་བ་ལེའུ་བདུན་པ་གི་ལུང་འདྲེན་གསུམ་པ་གི། ད་ལུང་འདྲེན་འདི་ཚོ་དང་པོ་གསུམ། གཉིས་པ་གསུམ་པ་འདི་ཚོ་གི་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཕྱི་ལོ་1848་ཡོད་ལོ་ཨ་ནི་ད་ལྟ་ཆི་ཧྲན་ཟེར་ཡ་བོད་སྡོད་བློན་ཆེན་དང་ཨ་ནི་ཆིན་སྲིད་གཞུང་གི་ག་རེ་བྱས་པ་རེད་ན། མུ་མཐུད་དུ་ཨ་ནི་ད་ག་རེ་ཟེར། བོད་གཞུང་གི་ད་རྩིས་ཁྲ་ལ་ད་ལྟ་བཤལ་བྱེད་ཡ་གི། ད་འདི་རྟགས་ཀྱི་ནང་ན་ཡོད་རྒྱུ་དེ་རེད། ལྟ་བཤལ་ཟེར་ཡ་འདི་ཨ་ནི་རྟགས་ཀྱི་ནང་བཀོད་ཡོད་རྒྱུ་དེ་རེད། ཨ་ནི་འདི་གི་ད་ཨ་ཁེའུ་གི་ཟློས་གར་དེ་འཁྲབ་གི་མིན་ཟེར་དེ་འདྲ་བཤད་ཡོད་རེད། ཡིན་ན་ཡང་། ད་ལྟ་གི་འདི་ལ་ཕྱི་ལོ་1891་གི་སྐབས་སུ་ཨ་ནི་ནས་ཡང་བསྐྱར་སྒྲིག་རྒྱུ་གི་གོང་མས་གཏན་འབེབས་གནང་བའི་ལི་ཧྥན་ཡན་གི་སྲོལ་ཡིག་ཟེར་ཡ། ལི་ཧྥན་པུའུ་གི་སྲོལ་ཡིག་ལི་ཧྥན་ཡན་དང་ལི་ཧྥན་པུའུ་ཟེར་ཡ་དེ་གཅིག་པ་རེད། ད་ལི་ཧྥན་འདི་དུས་ཚོད་འགའ་ཞིག་ནས་མིང་འགྱུར་བ་བཏང་འདུག་བ། དེ་ད་སྲོལ་ཡིག་ཟེར་ཡ་འདི་གི་ནང་ལོགས་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདིའི་ནང་ལོགས་ན་ད་ལྟ་མུ་མཐུད་དུ་ད་ག་རེ་ཟེར་དགོས་རེད། ཅིག་བོད་གཞུང་གི་རྩིས་ཁྲ་ལ་ཞིབ་བཤེར་བྱེད་གི་ཡོད་ཡ་གི། ཅིག་དབང་ཤུགས་ཡོད་ཡ་གི་རྣམ་པ་དེ་འདྲ་ཞིག་བཀོད་ཡོད་རེད་ཟེར། གཉིས་པ། ད་གལ་ཏེ་ང་ཚོའི་གི་ལུང་འདྲེན་དང་པོ་དང་གཉིས་པ་དེ་ཚོ། ལུང་འདྲེན་ཡིག་ཆ། གདོད་མའི་ཡིག་ཆ་དེ་ཚོ་མ་བལྟས་ཡིན་ན་ཡང་ཟེར། ང་ཚོ་གི་ངེས་པར་དུ་ཨ་ནི་འཚོལ་དགོས་ཡ་དེ་སྤྱི་ལོ། དགོངས་དག་སྤྱི་ལོ་1855་གི་ཨ་ནི་བོད་སྐོར་དམག་འཁྲུག་ཐེངས་གསུམ་པ་གི་སྐབས་དང་། སྤྱི་ལོ་1865་གི་ལོ་ཉག་རོང་དམག་འཁྲུག་གི་སྐབས་སུ། ད་དམག་འཁྲུག་འདི་གཉིས་ཀྱིས་མཇུག་གྲུབ་ཡ་གི་མཇུག་འབྲས་ཀྱི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། སྐབས་དེ་ལ་ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་བོད་གཞུང་དང་ད་བོད་ཀྱི་ཐོག་ལ་ཨ་ནི་དབང་ཆ་རྩ་བ་ནས་མེད་པ་དེ་བདེན་དཔང་བྱས་ཚར་རེད། དཔེར་ན་ད་བམ་པོ་བཞི་བ་ལེའུ་གསུམ་པ་དང་། བམ་པོ་བཞི་བ་ལེའུ་བཞི་བ་ལ་སོགས་པ་ཨ་ནི་ཡང་བསྐྱར་ཟུར་ལྟ་བྱས་ནས་འགྲོ་གི་ཡོད་རེད། དེ་ཡིན་པའི་ཆ་ནས་ད་ང་ཚོ་ལ་རྒྱུན་ཤེས་ཏོག་ཙམ་ཡོད་པའི་སྒོ་ནས་བལྟས་ན། ང་ཚོས་ཤེས་ཡ་དེ་ཨ་ནི་ཆིན་བཙན་རྒྱལ་ཕྱི་ལོ་1891་གི་ལོ། ད་ལྟ་ཅིག་བོད་གཞུང་གི་རྩིས་ཁྲ་ལ་ཞིབ་བཤེར་བྱེད་ཀྱི་ཡོད་ཟེར་ཡ་ལ་སོགས་པ་འདི་ཚོ་ད་ཡོད་མི་སྲིད་པ་ཅིག་ང་ཚོས་ཚོར་གི་རེད། ཤེས་གི་རེད། ངོས་འཛིན་བྱེད་ཐུབ་གི་རེད་ཟེར་ཡ་དེ་རེད། ད་ཡིན་ན་ཡང་ལུང་འདྲེན་ལྔ་པ་ནང་ལོགས་ནས་ཕལ་ཆེར་ཕྱི་ལོ་1793་གི་ལོ་གི་ཆན་ལུང་དུས་སྐབས་ཀྱི་ཨ་ནི་སྐབས་དེའི་རེ་བ་ཐོན་རྒྱུ། དཔེར་ན་ལུང་འདྲེན་གསུམ་པ་དང་ལུང་འདྲེན་བཞི་པ་ནང་གི་དེའི་ཆན་ལུང་གི་རེ་བ་ཐོན་རྒྱུ་དེ་ཨ་ནི་བསྐྱར་ཟློས་བྱེད་ཡ་དེ་འདྲ་ཅིག་རེད། འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་རེད་ཟེར་ན། ཆིན་བཙན་རྒྱལ་གྱིས་བོད་ལ་དབང་ཤུགས་ཡོད་ཟེར་ཡ་དང་། ཟེར་བའི་ཨ་ནི་གཞུང་གི་ཡིག་ཆ་འདི་ཚོས་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་མི་རབས་གོང་མ་དེ་གིས་སོ་སོ་གིས་སོ་སོ་ལ་བཤད། ཨ་ནི་སོ་སོ་གིས་གསར་གཏོད་བྱས། དེ་ལ་འོས་ཤོག་བྱས། དེ་ནས་མི་རབས་རྗེས་མ་དེ་གིས་མི་རབས་གོང་མ་གི་འོས་ཤོག་བྱེད་རྒྱུ་དང་སོ་སོ་གི་བཤད་རྒྱུ་སྐད་ཆ་དེ་ཚོ་ཡང་བསྐྱར་མར་ད་བཤུས་བཞག་ཡ་དེ་འདྲ་རེད། འདི་ད་ག་རེ་ཟེར་དགོས་རེད། ལུང་འདྲེན་དང་པོ་གི་ནང་ལོགས་ཀྱི་ཆིན་སྲིད་གཞུང་གི་བཤད་རྒྱུ་གི། ཨ་ནི་ད་ལྟ་ད་ཀ་པེ་ལ་བརྟེན་ནས་འདི་ཨ་ནི་ཅིག་རི་མོ་བྲིས་ཡ་ཡིན་ཟེར་ཡ་ཅིག་དང་། ཨ་ནི་དོན་དམ་པའི་དབང་ཤུགས་ཡོད་པ་མ་རེད་ཟེར་ཡ་གི་སྐད་ཆ་དེ་ཚོ་ཨ་ནི་དང་། ཨ་ནི་ཡིག་ཆ་དེ་ཚོ་བེད་སྤྱོད་ཡོད་པ་མ་རེད་ཟེར་ཡ་གི་དེ་ཚོ་དང་ད་ཅིག་མཐུན་པ་འདྲ་བོ་ཆགས་ཡོད་པ་རེད། དཔེར་ན་ད་དབྱིབས་ལ་བརྟེན་ནས་པེ་སྐད་བྲིས་པ་ཡིན། ཨ་ནི་མིང་ཡོད་པ་ཙམ་གྱིས་ནི་དོན་དག་ཡོད་པ་མ་རེད་ཟེར་ཡ་དང་། ད་ཡིག་ཆ་བེད་སྤྱོད་མེད་བཀོད་ཅིག་ཟེར་ཡ་རེད་ཟེར་ཡ། ཨ་ནི་དེ་ཚོ་དང་ད་ཕྱོགས་ཡོངས་ནས་མཐུན་པ་ཅིག་རེད་ཟེར། སོ་སོ་ཁོ་རང་ཚོ་ངོས་འཛིན་བྱེད་ཡ་དེ་དང་ཨ་ནི་མཐུན་པ་ཅིག་རེད། གཞན་ཡང་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བའི་འདིའི་གི་གོ་གནས་དང་འདིའི་གི་བརྗོད་བྱ་སྐོར་དེ་ང་ཚོ་ལུང་འདྲེན། ང་ཚོ་བམ་པོ་བཞི་བ་གི་ལེའུ་11ནང་ལོགས་ནས་ཡང་བསྐྱར་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར། ལགས་སོ། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡ་ཚན་པ་གཉིས་པ་དེ་བམ་པོ་བཞི་བ་གི་ལེའུ་8པ་གི། ནང་གསེས་གསུམ་པ་དེ་ཆགས་ཀྱི། ད་འདིའི་འགོ་བརྗོད་ལ། ད་ཆིན་སྲིད་གཞུང་གི་བོད་ཀྱི་སྐོར་ལ་ལས་དོན་སྒྲུབ་མཁན་གྱི་དཔོན་རིགས་དེ་ཚོ་གི་ཐ་ན་བོད་གཞུང་ནང་ལོགས་ཀྱི་དཔོན་རིགས་ཀྱི་གོ་གནས་དེ་ཚོ་ཡང་གོ་གནས་ཀྱི་མཚན་དེ་ཚོ་ཡང་ག་རེ་ཡིན་ན་གསལ་བོ་ཤེས་ཀྱི་ཡོད་མ་རེད། ད་འདི་ག་རེ་བསྟན་ཡ་རེད་ཟེར་ན་ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་ཆབ་སྲིད། བོད་གཞུང་གི་ཨ་ནི་ཅིག་ད་དཔོན་རིགས་དང་ཆབ་སྲིད་དང་ལས་གནས་དེ་ཚོ་ལ་ཇུས་གཏོགས་བྱེད་ཡག་གི་ནུས་པ་མེད་པ་དང་དབང་ཆ་མེད་པ་དེ་ཨ་ནི་གསལ་བོ་བསྟན་རེད་ཟེར་ཡ་དེ་རེད། ད་དང་པོ་དེ་མདོར་བསྟན་པ་ཟེར་ཡ་དེ་རེད། དེ་ནང་ཕྱི་ལོ་1884 གི་ལོ་ཨ་ནི་ད་ཆི་ཧྲེང་གིས་གསར་འགྱུར་བཏོན་ནས་ཨ་ནི་ཆན་ལུང་དུས་སྐབས་ཀྱི་ཧྥུ་ཁང་ཨན་གྱི་ཡར་ཕུལ་རྒྱུ་གི་སྙན་ཞུ་གི་ད་ལས་དོན་བྱེད་ཕྱོགས་ཀྱི་བརྗོད་བྱ། བོད་ཀྱི་དཔོན་རིགས་ཟེར་ཡ། ཡང་ན་བོད་ཀྱི་དཔོན་རིགས་ཀྱི་ལམ་ལུགས་ཟེར་ཡ། དེ། དེ་འགྱུར་བ་གཏོང་དགོས་ཡ་གི་བསམ་འཆར་བཏོན་པ་རེད། ད་ཚན་པ་འདིའི་ནང་ལོགས་ནས་ང་ཚོས་གི་ལུང་འདྲེན་བྱེད་ཡ་གི་ད་མན་ཇུ་སྲིད་གཞུང་གི་ཨ་ནི་གཞུང་ཡིག་གི་བདེན་དཔང་བྱེད་ཡ་དེ་ཨ་ནི་དོན་ཚན་གཉིས་འདྲ་བོ་ཅིག་བདེན་དཔང་བྱེད་ཀྱི་རེད། ད་བདེན་དཔང་བྱེད་ཡ་དེ་དང་པོ་དེ། ཆིན་སྲིད་གཞུང་གི་ད་བོད་དོན་དང་འབྲེལ་བ། བོད་དང་འབྲེལ་བ་གི་དཔོན་རིགས་གཙོ་བོ་དེ་ཚོ་དང་ཡང་ན་ད་དེ་གི་ལས་ཁུངས་དེ་ཚོ་གི་བོད་གཞུང་གི་གཞི་རྩ་གི་ད་དཔོན་རིགས་དེ་ཚོ་གི་མཚན་གནས་དེ་ཚོ་ཡང་གསལ་བོ་ཤེས་ཀྱི་ཡོད་མ་རེད་ཟེར། འདི་གིས་ག་རེ་སྟོན་རེད་ཟེར་ན་ཆིན་བཙན་རྒྱལ་ལ་ནམ་ཡང་ཨ་ནི་ཅིག་བོད་གི་ད་དཔོན་རིགས་གི་དང་ཡང་ན་ཆབ་སྲིད་ལ་ཇུས་གཏོགས་བྱེད། ནམ་ཡང་ཇུས་གཏོགས་བྱེད་ཡག་གི་ཨ་ནི་ནུས་པ་མེད་ཡག་གི་ཨ་ནི་དེ་བསྟན་རེད་ཟེར། དེ་འདི་སྒང་ལ་ད་ཅིག་བོད་གཞུང་གི་ཆབ་སྲིད་འཛིན་སྐྱོང་ཟེར་ཡ་དང་ཅིག་དབང་སྒྱུར་ཟེར་ཡ་ད་དེ་ཚོ་ད་དཔེ་དེ་ད་དེ་ལས་བཤད་མ་དགོས་པ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དོན་ཚན་གཉིས་པ་དེ། བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་དང་ལི་ཧྥན་ཡོན་གྱི་སོ་སོ་གི་ད་སྒྲིག་རྒྱུ་གི་སོ་སོ་གི་སྒྲིག་ཟེར་ན་འདྲ། སོ་སོ་གི་འཆར་འགོད་བྱེད་རྒྱུ་གི་ལས་དོན་བྱེད་ཕྱོགས་ཀྱི་ནང་ལོགས་ལ། ཁོ་གཉིས་ཆ་གི་ལས་ཁུངས་ཁོ་གཉིས་ད་ཅིག་བོད་དོན་ག་རེ་ཟེར་རེད། བོད་སྡོད་ཨམ་བན་དང་ལི་ཧྥན་ཡོན་ཁོ་གཉིས་ཆ་གི་ཕྱོགས་ནས་ཡང་ཐ་ན་དོན་གྱི་ཨ་ནི་བརྗོད་བྱ་དེ་ཚོ་ཡིག་ཆ་དེ་ཚོ་དང་ཡང་ན་ངོས་འཛིན་དེ་ཚོ་གཅིག་གྱུར་ཡོང་གི་ཡོད་མ་རེད། དེ་མ་ཚད་ཨ་ནི་ད་ང་ཚོ་གི་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་དང་ཨ་ནི་ལི་ཧྥན་ཡོན་གི་ད་ཡིག་ཆ་གཙོ་བོ་བོད་གི་ཁྲིམས་དང་ལམ་ལུགས་ཟེར་ཡ་གི་དེ་གཉིས་ཆ་གི་བརྗོད་བྱ་ཡང་ད་ཡིག་ཆ་གལ་ཆེན་པོ་འདི་གི་ཨ་ནི་བརྗོད་བྱ་དང་ཡང་མཐུན་གི་ཡོད་མ་རེད། ད་འདི་གི་བསྐྱར་དུ་ག་རེ་བསྟན་ཡོད་པ་རེད་ཟེར་ན། མན་ཇུ་ལ་བོད། མན་ཇུ་སྲིད་གཞུང་ལ་བོད་ཀྱི་བོད་ཀྱི་ཡུལ་འདི་ལ་ཡང་ན་བོད་གཞུང་ལ་དབང་ཤུགས་ཡོད་ཟེར་ཡ་བཀོད་པ་དེ་དང་ཨ་ནི་ད་ལྟ་གི་ལས་དོན་བྱེད་ཕྱོགས་ཟེར་ཡ་འདི་ཚོ་ཚང་མ་ནི་ཨ་ཁེ་བོ་གི་རང་བཞིན་ཡིན་པ་དེ་བསྟན་ཡོད་རེད་ཟེར། དེ་ནས་ད་གཤམ་དུ་ཨ་ནི་ད་ལེའུ་8པ་གི་ནང་གསེས་གསུམ་པའི་ནང་གསེས་གཉིས་པ་ནས་ཨ་ནི་ལེའུ་8པ་གི་ནང་གསེས་གསུམ་པའི་ནང་གསེས་བཞི་བ། འདི་ནས་ཨ་ནི་བདེན་དཔང་བྱེད་ཡ་དེ་ལ་ག་རེ་བདེན་དཔང་བྱེད་ཀྱི་རེད་ཟེར་ན། ཆིན་སྲིད་གཞུང་གི་ད་འདི་སྤྱིར་བཏང་གི་བོད་གཞུང་གི་ད་དཔོན་གནས་ཟེར་ན་འདྲ། ཨ་ནི་ད་ལས་གནས་ཟེར་ན་འདྲ། འདི་གི་ ད་ཤེས་གི་མི་འདུག་ཟེར། ད་ལྟ་གི་ཚེ་ཀྲུང་ཟེར་ཡ་འདི་གི་མིང་འདི་ག་རེ་ཡིན་ན་ཧ་གོ་གི་མི་འདུག་ཟེར། ད་འདི་ད་རྒྱ་ཡིག་གི་དག་ཆ་སྒང་ནས་ད་ལྟ་ཙི་ཀྲུང་ཟེར་ཡ་གཉིས་ཐོན་འདུག་རེད། དེ་འདི་སྒང་ལ་ད་འདི་ག་རེ་ཡིན་ན་གསལ་བོ་ཤེས་གི་མི་འདུག་ཟེར་ཡ་དེ་རེད། ད་འདི་དེ་ཆེ་ད་འདི་ངས་མ་ཅི་ནས་མོ་འཕྲོ་ཆུ་རེད། ད་ད་ལྟ་ལེའུ་8པ་གི་ནང་གསེས་གསུམ་པ་གི་དེའི་ནང་གསེས་ལྔ་བ་གི་བདེན་དཔང་བྱེད་ཡ་དེ། ཆིན་སྲིད་གཞུང་གི་ཨ་ནི་ད་བོད་གཞུང་གི་དཔོན་རིགས་དེ་ཚོ་གི་ཨ་ནི་གོ་གནས་དང་དེ་ཚོ་ད་ད་ལྟ་གི་ཙི་ཀྲུང་ཟེར་ཡ་འདི་གཅིག་པུ་མ་ཡིན་པའི་གཞན་དག་དེ་ཚོ་ཡང་ག་རེ་ཡིན་ན་ཁོ་ཚོ་ཤེས་གི་མི་འདུག་ཟེར་ཡ་དེ་རེད། དེ་ནས་ད་ལེའུ་8པ་གི་ནང་གསེས་གསུམ་པ་གི་ནང་གསེས་དྲུག་པ་དེ་ནས་ཨ་ནི་ད་ལྟ་ད་ལེའུ་འདི་ལ་ཨ་ནི་སྡོམ་རྒྱག་གི་ཡིན་ཟེར་ཡ་དེ་རེད། ད་ལེའུ་འདི་དེའི་ཚེ་ག་རེ་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་སེང་གེ། ད་འདི་སྤྱིར་བཏང་ད་ངོ་མན་ཇུ་ཁ་གི་ཡིག་ཆ་དེ་ཚོའི་ནང་ལོགས་གི་ད་རྒྱ་ཡིག་གི་ནང་བྲིས་རྒྱུ་གི་བོད་གཞུང་གི་ད་ག་རེ་ཟེར་དགོས་རེད། དཔོན་གནས་ཟེར་ན་འདྲ། ཨ་ནི་གོ་གནས་ཟེར་ན་འདྲ། དེ་ཚོ་གི་སྐོར་དེ་རེད། ད་འདི་ལ་དེ་ཚེ་ངས་དེ་བསྒྱུར་དུས་སྒང་ལ་ད་ག་རང་ཡིན། ཨ་ནི་དང་པོ་ནས་བསམ་བློ་དེ་འཁོར་ཡ་དེ་འདི་ད་ཕལ་ཆེར་སྤྱིར་བཏང་མན་ཇུ་གཞུང་གི་ཁོ་རང་གི་འདི་ལེའུ་འདི་གི་ལྟ་བ་དེ་བདེན་པ་རེད། མན་ཇུ་གཞུང་གི་བོད་གི་དཔོན་གནས་དེ་ཚོ་གི་ད་ཅིག་བོད་གཞུང་གི་དཔོན་རིགས་ཀྱི་འགྲོ་ལུགས་དང་དེ་ཚོ་ཤེས་གི་མེད་ཡ་དེ་དཔེ་དེ་གཞི་བཞག་རེད། ཁོ་རང་གི་ལྟ་བ་དེ་ལ་ཨ་ནི་དོགས་གཞི་ཡོད་པ་མ་རེད། ད་འདི་དངོས་ཡོད་གནས་ཚུལ་འདྲ་བོ་ཆགས་ཀྱི་རེད། ད་ཡིན་ན་ཡང་འདི་གི་ངའི་སེམས་ཚོར་ལ་ད་ལྟ་ངས་ཁོ་རང་མཉམ་དུ་གྲོས་མོལ་ད་བྱས་མེད། ཡིན་ན་ཁོ་རང་གི་འདིའི་ལྟ་བ་སྤྱིར་བཏང་འདིའི་ལྟ་བ་འདི་སྒང་ལ་འགལ་བ་མེད་ཡ་འདྲ་བོ་ཅིག་རེད། ད་ཡིན་ན་ད་ལྟ་འདི་གི་རྒྱ་ཡིག་ནང་ན་ཙི་ཀྲུང་ཟེར་ཡ་གཉིས་ཐོན་ཡོད་རེད། དག་ཆ་མ་འདྲ། གཅིག་དེ་ཀན་ཙི་གི་ཙི་བྱས། གཅིག་དེ་ཨར་ཙི་གི་ཙི་ཟེར་ཡ་དེ་ལ་ཏ་ནན་ཕང་ཡོད་ཡ་གི་ཙི་ཀྲུང་ཟེར་ཡ་དེ་འདྲ་ཅིག་ཐོན་ཡོད་རེད། ད་འདི་སྤྱིར་བཏང་རྒྱ་ཡིག་ཆ་ནང་ལོགས་ནས་བོད་གཞུང་གི་དཔོན་རིགས་ཀྱི་དེ་ཚོ་གི་མིང་དང་ད་ག་ནང་བཞིན་ཅིག་བོད་ཀྱི་ས་ཆ་གི་མིང་དང་མི་ཡི་མིང་དེ་ཚོ་ཡར་མར་ད་མང་པོ་ཅིག་དག་ཆ་མ་འདྲ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་རེད། ད་ཡིན་ན་འདི་རྗེས་ཀྱི་ད་ཡིག་ཆ་ད་ང་ཚོ་མཐོང་རྒྱུ་ཡོད་དེ་ཚོ་ལྟ་ཡོང་དུས་སྒང་ལ་ཕལ་ཆེར་དེ་ཁོ་རང་ཚོ་དག་ཆ་དེ་མ་འདྲ་ཡ་དང་དེ་ནོར་ས་དང་ཡར་མར་འཁྲུག་བསྡད་ཡ་དེ་དེའི་སྒང་ལ་འཁྲུག་དགོས་ས་རེད། གཅིག་དེ་ང་ཚོ་རྩེ་གྲོང་ཟེར་ཡ་དེ་རྩེ་ཕོ་བྲང་རྩེ་གི་རྩེ་ཕོ་བྲང་པོ་ཏ་ལ་གི་རྩེ་ཟེར་ཡ་དེ་རྩེ་གྲོང་ཟེར་ཡ་དེ་དང་ང་ཚོ་རྩིས་ཁང་གི་རྩིས་གྲོང་ཟེར་ཡ་དེ་གཉིས་ཡར་མར་འཁྲུག་བསྡད་ཡོད་ས་རེད། ད་དེའི་གོ་དེའི་སྒང་ལ་གཅིག་དེ་རྩེ་གྲོང་ཟེར་ཡ་དེ་ལ་ཡང་རྩིས་གྲོང་ཟེར་བྲིས། དེ་ནས་རྩིས་ཁང་གི་རྩིས་པ་རྩིས་ཁང་གི་ད་དྲུང་ཡིག་ཅིག་ཡོད་རེད་བ། དེའི་རྩིས་དྲུང་གི་གོ་གནས་དེ་ལ་ཡང་རྩིས་དྲུང་ཟེར་བྲིས། དེ་འདྲའི་སྒང་ལ་ད་ཁོ་ཚོ་རྒྱ་ཡིག་གི་དག་ཆ་སྒང་ནས་དེའི་དག་ཆ་མ་འདྲ་ཡ་བྱུང་། ཨ་ནི་དེ་ནས་ཁ་ཤས་ཀྱིས་དེ་རྩིས་དྲུང་ཟེར་ཡ་དེ་རྩེ་གྲོང་ལ་ངོས་འཛིན་བྱས། ཁ་ཤས་ཀྱིས་ཨ་ནི་རྩིས་ཁང་གི་རྩིས་གྲོང་ལ་ངོས་འཛིན་བྱས། ཡང་ཁ་ཤས་ཀྱིས་དེ་ད་དག་ཆ་མ་འདྲ་བའི་སྒང་ནས་རྩིས་གྲོང་དང་རྩེ་གྲོང་ཟེར་ཡ་དེ་གཉིས་ཁ་ཁ་བྱས། དེ་འདྲ་འདྲ་བོ་ཅིག་ཡར་མར་དེ་ཚེ་དེ་འདྲ་འདྲ་བོ་དཀའ་ངལ་ཅིག་འཕྲད་མེད་འགྲོ་བསམ་བསམ་འདྲ་བོ་ཅིག་རེད། ད་ཡིན་ན་ཁོ་རང་གི་འདིའི་ནང་ལ་བཤད་ཡ་འདི་གི་སྤྱིར་བཏང་ཁོ་རང་གི་ད་ལྟ་བཤད་ཡ་གི་དོན་དག་དེ་མན་ཇུ་ཡི་ད་བོད་སྡོད་ཨམ་བན་གཙོས་ཀྱི་བོད་དང་འབྲེལ་བ་ཡོད་ཡ་གི་དཔོན་རིགས་དེ་ཚོ་གི་བོད་གཞུང་གི་ནང་ལོགས་ལ་ཡོད་ཡ་གི་ད་དཔོན་རིགས་དེ་ཚོ་གོ་གནས་དང་དེ་ཚོ་ག་རེ་ཡིན་ན་ད་ཁོ་རང་ཚོ་ཤེས་གི་མི་འདུག་ཟེར་ཡ་དེ་རེད། ད་དེ་ཁོ་རང་གི་དེབ་འདི་གི་ལེའུ་འདི་གི་ལྟ་བ་ལ་ནི་འགལ་བ་མི་འདུག་ཡིན་ན་ད་རྒྱ་ཡིག་ནང་ནས་རྩིས་གྲོང་ཟེར་ཡ་གཉིས་ཐོན་ཡོང་དུས་སྒང་ལ་དེ་ཡར་མར་དེ་ཚེ་ག་རེ་ཟེར་དགོས་རེད། དག་ཆ་སྒང་ནས་ད་ཅིག་དབུས་གཙང་སྐད་ནང་ནས་སོང་ན་རྩེ་གྲོང་ཟེར་ཡ་དང་རྩིས་གྲོང་ཟེར་ཡ་གཉིས་རྒྱ་ཡིག་ནང་བསྒྱུར་དུས་སྒང་ལ་ཕལ་ཆེར་ད་གཉིས་ཆ་ཙི་གི་སྒྲ་དེ་ཐོན། དེ་དག་ཆ་མ་འདྲ་ཡ་དེ་འདྲ་བྱས། དེ་འདྲ་བྱས་ནས་ཡང་ཁོ་ཚོ་ཅིག་རྒྱ་ཡིག་ཆ་ནང་དེ་འདྲ་དཀའ་ངལ་ཅིག་ཡོད་ཡ་འདྲ་བོ་ཅིག་ཚོར་གི་འདུག་ད་དེ་གསལ་བོ་ཤེས་མ་སོང་། འོ་ཡ་དེ་འདྲ་འདྲ་བོ་ཅིག་བྱས། ད་མདོར་བསྟན་པ་དེ་འདྲ་བྱས། དེ་ནས་ད་འདིའི་གི་ནང་གསེས་དང་པོ་དེ་ཚར་རེད། མདོར་བསྟན་པ་རེད། གཉིས་པ་དེ། དང་པོ་ད་ལུང་འདྲེན་དེ་མ་ངོ་སྤྲོད་མ་བྱས་སྔོན་ལ་ལུང་འདྲེན་དེ་ཡེ་ཤུ་དེ་དང་པོ་བཞག་གི་འདུག་གོ། ལུང་འདྲེན་དེ་ལུང་འདྲེན་དྲུག་པ་ནས་བརྒྱད་པ་བར་རོ་གི། ཨ་ནི། ཡེ་ཤུ་དེ་དང་པོ་གོ། དེ་ནས་ད་མ་ ལུང་འདྲེན་དེ་དགོས་ཡ་རེད་ཤག་ད་དེའི་གི་ཡེ་ཤུ་དེ་དང་པོ་དེ་ང་ཚོ་གཤམ་ནས་གོ་ཡ་གི་ལུང་འདྲེན་དྲུག་པ་གི་ག་རེ་བསྟན་ཡོད་རེད་ཟེར་ན། ད་སྐབས་དེ་གི་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་ཆི་ཧྲེང་ཟེར་ཡ་དེ་གི་སྙན་ཞུ་ཕུལ་དུས་སྒང་ལ། ད་ལྟ་གི་ད་བོད་གཞུང་གི་ད་ལྟ་ཁོ་རང་ཚོ་གི་ད་ཙི་ཁྲོན་ཟེར་ཡ་འདི་གི་འདི་ལ་ཨ་ནི་འདི་གི་གོ་གནས་འདི་བོད་གཞུང་ནང་ལོགས་ལ་ཨ་ནི་ད་ས་མིག་ཟེར་ན་འདྲ། ཁ་སང་དེ་རིང་སྐད་ཆ་ཟེར་ས་མིག་160ཐམ་པ་ཡོད་རེད་ཟེར། ད་འདི་ཐག་གཅོད་བྱེད་དགོས་ཡ་འདིའི་སྐོར་ལ་ཨ་ནི་ཡར་སྙན་ཞུ་ཕུལ་བ་རེད་ཟེར། དེ་མི་ཆ་ནི། དེ་ནས་དེ་འདྲ་ཕུལ་བ་རེད་ཟེར། དེ་ནས་དེའི་སྐོར་ལ་ཨ་ནི་ད་ལི་ཧྥན་ཡོན་གྱིས་ཡ། ད་གོང་མ་ཡ་སྙན་ཞུ་ཕུལ་ནས་ག་རེ་བྱེད་དགོས་པ་རེད་ཟེར་ན། ལི་ཧྥན་ཡོན་གྱིས་ཨ་ནི་རྒྱུན་དུ་ད་བོད་ཀྱི་ལས་དོན་དང་འབྲེལ་བ་ཡོད་ཡ་གི་ད་གཞུང་ཡིག་ཟེར་དགོས་མ་རེད་པས། ད་ཐེན་ཅི་ད་ཡིག་ཚང་ཟེར་ན་འདྲ། གཞུང་ཡིག་ཚད་འཛིན་ས་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཨ་ནི་དེའི་ནང་ལོགས་ལ་ཨ་ནི་ད་ལྟ་གི་ད། དེའི་ནང་ལོགས་ལ་ཨ་ནི་དེའི་ནང་ལོགས་ན་ད་ལྟ་གི་ད་ཙི་ཀྲུང་ཡིན་ན་འདྲ། ཙི་ཀྲུང་ཡིན་ན་འདྲ། གང་ལྟར་ཀྱང་ད་འདིའི་གི་དཔོན་གནས་དང་མི་གྲངས་དེ་མི་འདུག་ཟེར། ད་འདི་འདྲ་གི་ཙི་ཀྲུང་ཟེར་ཡ་འདི་འདྲ་ཅིག་ཡོད་ཡ་གི། ཙི་ཀྲུང་ཟེར་ཡ་འདི་འདྲ་ཅིག་ཡོད་གོ་གནས་དང་འདི་གི་ད་འདི་ས་མིག་ཟེར་དགོས་མ་རེད་པས། འདི་མི་སྣ་ག་ཚད་ཅིག་ཡོད་ན་དེ་འདི་ལི་ཧྥན་ཡོན་གི་ད་ལྟ་གི་ཚད་འཛིན་ས་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་འདི་ན་མི་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་བོད་སྡོད་ཨམ་བན་གྱི་བྱེད་སྤྱོད་དེ་འགྲིག་མི་འགྲིག་ང་ཚོས་ཤེས་ཀྱི་མེད། ད་ཡིན་ན་ཡང་བོད་སྡོད་ཨམ་བན་གྱིས་དེ་འདྲ་ཅིག་རེད། དེ་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་གོང་མ་ལགས་ད་དེ་བཞིན་དུ་ཨ་ནི་བྱེད་ཆོག་པའི་བྱེད་ཆོག་པར་བྱེད་རོགས་གནང་ཟེར། ཨ་ནི་དེ་འདྲ་གི་དེ་རེད། ད་འདི་ད་ལུང་འདྲེན་དྲུག་པ་དེ་གི་བརྗོད་བྱ་དེ་ཨ་ནི་བོད་སྡོད་ཨམ་བན་གྱིས་ཡར་སྙན་ཞུ་ཕུལ་ནས་གོང་མ་སྙན་ཞུ་ཕུལ། གོང་མ་སྙན་ཞུ་ཕུལ་དུས་སྒང་ལ་ད་དེ་ད་ལྟ་གི་ག་རེ་ཕུལ་ཡོད་རེད་ན། ཙི་ཀྲུང་ཟེར་ན་འདྲ། ད་ཙི་ཀྲུང་ཟེར་ན་འདྲ། གང་ལྟར་ཀྱང་ད་དེ་བོད་གཞུང་གི་གོ་གནས་འདི་ལ་གོ་གནས་འདི་ལ་ཨ་ནི་ད་ས་མིག་ཟེར་ན་འདྲ། མི་སྣ་160ཡོད་རེད། ད་འདིའི་སྐོར་ལ་ཐག་གཅོད་བྱེད་དགོས་ཡ་གི་སྙན་ཞུ་ཅིག་ཕུལ་འདུག་དེ་ཕུལ་དུས་སྒང་ལ་ད་སྙན་ཞུ་དེ་གོང་མ་ལ་འབྱོར་དུས་སྒང་ལ་གོང་མ་གིས་དེ་ཕར་ད་ལི་ཧྥན་ཡོན་ན་དེ་སྐོར་ལི་ཧྥན་ཡོན་གྱིས་ཞིབ་འཇུག་བྱེད་དགོས་རེད་ཟེར། ལི་ཧྥན་ཡོན་གྱིས་ཡར་གོང་མ་ལ་སྙན་ཞུ་ཕུལ་དུས་སྒང་ལ་ག་རེ་བྱེད་དགོས་རེད་ན། ད་ང་ཚོ་གི་ཡིག་ཆ་ཚད་འཛིན་ས་དེ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདི་ཡིན། འདིའི་ནང་ལོགས་ན་ཙི་ཀྲུང་ཡིན་ན་འདྲ། ཙི་ཀྲུང་ཡིན་ན་འདྲ། འདི་འདྲ་གི་གོ་གནས་འདྲ་མི་འདུག་འདི་འདྲ་གི་མི་ག་ཚད་ཡོད་ན་དེ་ལ་ད་གོ་གནས་གི་ས་མིག་འདྲ་བོ་ག་ཚད་ཡོད་ན་བྲིས་མི་འདུག་དེ་ཡིན་པའི་ཆ་ནས་ད་ད་ལྟ་འདི་བོད་སྡོད་ཨམ་བན་གྱིས་ཡར་སྙན་ཞུ་ཕུལ་རྒྱུ་འདིའི་ནང་ལོགས་ན་ཙི་ཀྲུང་ཟེར་ན་འདྲ། ཙི་ཀྲུང་ཟེར་ན་འདྲ། འདི་འདྲ་ཅིག་ཡོད་ཡ་དང་འདི་ལ་མི་སྣ་160ཐམ་པ་ཡོད་ཡ་འདི་བདེན་པ་ཡིན་མིན་ང་ཚོ་ཁུངས་གཏུགས་ཐུབ་ཀྱི་མི་འདུག་ཟེར། མི་ཤེས་གི་ཟེར། དེ་འདིའི་སྒང་ལ་ད་གང་ལྟར་ཀྱང་བོད་སྡོད་ཨམ་བན་གྱིས་དེ་འདྲ་བྱས་ན་ད་ལྟ་གོང་མ་ཁྱོད་རང་གི་ཆོག་མཆན་དེ་སྤྲད་རོགས་གནང་། དེ་འདྲ་བྱས་ན་འགྲིག་གི་རེད་ཟེར། འོ་དེ་འདྲ་གི་བྱེད་རྒྱུ་གི་ད་སྙན་ཞུ་ཅིག་རེད་ཟེར། དེ་ནས་ད་ཡེ་ཤུ་གཉིས་པ་དེ། ཡིན་ན་ཡང་ད་རྒྱ་ནག་དམར་ཤོག་གི་ད་ཚད་གཞི་འཛིན་ས་ཁུངས་བཙན་པོ་ཡིན་ཟེར་གནམ་བསྒྲགས་སམ་བསྒྲགས་བྱེད་ཀྱི་ཡོད་ཡ་གི་ཨ་ནི་རིགས་དོན་ཚན་29ཟེར་ཡ་དེའི་ནང་ལོགས་ལ། ཨ་ནི་ཐེངས་མང་པོ་ལ་ད་ལྟ་གི་ཙི་ཀྲུང་ཟེར་ཡ་གི་ཨ་ནི་བོད་གཞུང་གི་དཔོན་གནས་དེ་བཤད་ཡོད་རེད། ཐོན་ཡོད་རེད། དེ་ང་ཚོའི་ལུང་འདྲེན་བདུན་པ་གི་ནང་ལོགས་ནས་ཨ་ནི་ད་རིགས་དོན་ཚན་29ཟེར་ཡ་དེ་གི་དོན་ཚན་11གི་ནང་ལོགས་ལ་ཨ་ནི་ད་ལྟ་ཙི་ཀྲུང་ཟེར་ཡ་གི་ང་འདིའི་སྐོར་ད་ལུང་འདྲེན་བྱེད་ཀྱི་རེད། དེ་ལུང་འདྲེན་བྱེད་ཡ་དང་། ད་འདི་བོད་ཡིག་ནང་ལ་ཐུག་ཐུག་ན་ད་ལྟ་ཙི་ཀྲུང་ཟེར་ཡ་འདི་ཙི་ཀྲུང་ཟེར་ཡ་དེ་རེད་ཤག་ད་རིགས་དོན་ཚན་29དེ་རྒྱ་ཁོ་རང་ཚོ་བསྒྱུར་ཡོད། བོད་ཡིག་དང་རྒྱ་ཡིག་གཉིས་ཀ་ཡོད་རེད་བ། དེ་ན་ལྟ་དུས་སྒང་ལ་ཙི་ཀྲུང་ཟེར་ཡ་དེ་རེད་ཤག་ད་གང་ལྟར་ཀྱང་། ད་ལྟ་གི་སྒྲིག་གཞི་དོན་ཚན་29་གི་དོན་ཚན་11་གི་ནང་ལོགས་ལ་ཨ་ནི་ཙི་ཀྲུང་བཀོལ་སྤྱོད་ཡོད་རེད་ཟེར། དེའི་སྐོར་ལ་ཨ་ནི་ལུང་འདྲེན་ནང་ལོགས་ནས་ཡི་གེ་ནག་པོ་གི་རྟགས་ཀྱི་ཡོད་ཟེར་དེ་རེད། དེ་འདྲ་ཡིན་ཕྱིར་གསུམ་པ་དེ། ལུང་འདྲེན་བརྒྱད་པ་གི་ག་རེ་བསྟན་ཡོད་རེད་ཟེར་ན། ཆིང་ཧྲི་ལུའུ་ཆིང་གི་དངུལ་ཁུག་ལོ་རྒྱུས་ནང་ལོགས་ལ་བཀོད་རྒྱུ་གི་སྤྱི་ལོ་1790་ཐམ་པ་གི་ལོ་ལི་ཧྥན་ཡོན་གྱིས། ལི་ཧྥན་ཡོན་སྙན་ཞུ་བྱས་ནས་ནི་ཁོ་རང་ཚོ་བགྲོ་གླེང་བྱེད་ཡ་དེ་ལ། ཨ་ནི། ད་ཙི་ཀྲུང་ཟེར་ཡ་འདི་ལ་ས་མིག་ཟེར་དགོས་མ་རེད་པས། ད་ཁ་སང་དེ་རིང་གི་སྐད་ཆ་བྱས་ན་ད་ས་མིག་རེད། ད་སྐད་ཆ་ག་ཚད་ཡོད་རེད་ན་བརྒྱ་ར་50་ནས་བརྒྱ་ར་60་གི་ད་ས་མིག་ཡོད་ཟེར་དེ་བཤད་ཡོད་རེད། དེ་དང་ཨ་ནི་ལུང་འདྲེན་དྲུག་པ་གི་ནང་ལོགས་གི་ཨ་ནི་ད་ལྟ་ཆི་ཧྲེང་གི་བཤད་རྒྱུ་གི་ད་ཙི་ཀྲུང་ལ་ཨ་ནི་ས་མིག་བརྒྱ་ར་60་ཟེར་ཡ་དང་། ད་འདིའི་ནང་ལོགས་ནས་ཁོ་རྒྱ་ཡིག་ནང་ལོགས་ནས་འདི་དག་ཆ་མ་འདྲ་ཡ་ལུང་འདྲེན་བྱས། ཆིང་ཧྲི་ལུའུ་གི་ནང་ལོགས་གི་ད་ལྟ་བརྒྱ་ར་50་ནས་བརྒྱ་ར་60་ཟེར་ཡ་གི་ཙི་ཀྲུང་ཟེར་ཡ་གི་ཙི་ཀྲུང་ཟེར་ཡ་གི་དག་ཆ་དེ་མ་འདྲ་ཡ་ཅིག་བྱས། དེ་དང་ལུང་འདྲེན་དྲུག་པ་ནང་ལོགས་གི་ད་ལྟ་བོད་སྡོད་བློན་ཆེན་གྱི་ཡ་སྙན་ཞུ། བོད་སྡོད་ཨམ་བན་གྱི་ཡ་ཕུལ་རྒྱུ་སྙན་ཞུ་དེ་ནང་གི་ད་ལྟ་གི་ཙི་ཀྲུང་ཟེར་ཡ་གང་ལྟར་ཀྱང་ཙི་ཀྲུང་ཟེར་ཡ་གི་དག་ཆ་དེ་གཉིས་མ་འདྲ་ཡ་ཆགས་ཡོད་རེད། དེ་བརྒྱ་ལ་60་ཟེར་བཟོ་རེད། དེ་ཡིན་པའི་ཆ་ནས་ད་ལྟ་འདི་འདྲ་ལྟ་ཡི་ཡོང་དུས་སྒང་ལ་དག་ཆ་མ་འདྲ་རུང་ད་ལྟ་གོང་གི་ད་ལྟ་གི་ཙི་ཀྲུང་ཟེར་ཡ་འདི་གཉིས་ད་འབབ་ས་དེ་གོ་གནས་གཅིག་གི་ལ་ཀ་འབབ་གི་འདུག་ཟེར། ཙི་ཀྲུང་ཟེར་ཡ་དེའི་སྒང་ལ་འབབ་གི་འདུག་ཟེར་འདི་དེ་བཤད་དགོས། དེ་འདྲ་ཡིན་ཕྱིར་བཞི་བ་དེ། བམ་པོ་བཞི་བ་གི་ལེའུ་བརྒྱད་པའི་ནང་གསེས་གསུམ་པ་གི་དེའི་ནང་གསེས་བཞི་བ་དེ་ནང་ལོགས་ལ་ང་ཚོ་རྒྱ་ནག་དམར་ཤོག་གི་པར་སྐྲུན་བྱེད་རྒྱུ་གི་ཡིག་ཚང་དེའི་ནང་ལོགས་ནས་ཨ་ནི་གོམ་གང་མདུན་སྤོས་གི་ག་རེ་བསྟན་ཡོད་རེད་ཟེར་ན། ད་ལྟ་རྒྱ་ཡིག་ནང་ལོགས་གི་ཙི་ཀྲུང་དང་ཙི་ཀྲུང་ཟེར་ཡ་དག་ཆ་མ་འདྲ་འདི་གཉིས་ཀ་ཨ་ནི་ད་དོན་གྱིས་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ཙི་ཀྲུང་ཟེར་ཡ་དེ་རེད་ཟེར། ད་ལུང་འདྲེན་ལྔ་བ། ཨོ་ལུང་འདྲེན་ལྔ་བ་ཟེར་གོང་ད་ཡེ་ཤུ་ལྔ་བ་ནང་ལོགས་ནས། དེ་འདྲ་ཡིན་ཙང་ད་ལུང་འདྲེན་དྲུག་པ་གི་ག་རེ་བསྟན་ཡོད་རེད་ཟེར་ན། ད་ཙི་ཀྲུང་ཟེར་ཡ་འདི་འདྲ་གི་ཙི་ཀྲུང་དང་ཙི་ཀྲུང་ཟེར་ཡ་འདི་འདྲ་མ་འདྲ་གི་དག་ཆ་མ་འདྲ་བ་གཉིས་ཡོད་ཡ་འདི་གཉིས་ཀྱིས། གང་ལྟར་ཀྱང་ད་གོ་གནས་འདི་ཆིང་སྲིད་གཞུང་གི་གཞུང་གི་ཡིག་ཆ་ནང་ལོགས་ནས་མ་ད་རྒྱུན་དུ་མ་གོ་ནས་མ་མཐའ་ཡང་ལོ་བཅུ་ཕྲག་ཁ་ཤས་སོང་ཡོད་རེད། ད་ཕལ་ཆེར་ལོ་བརྒྱ་ཕྲག་ལ་ཉེ་བ། ལོ་བརྒྱ་ཕྲག་ནས་ཡང་ན་བརྒྱ་ཕྲག་གི་ནང་ལོགས་ནས་བརྒྱ་ཕྲག་ལ་ཉེ་བའི་ད་ལོ་འདི་འདྲ་གང་ལྟར་ཀྱང་ལོ་བརྒྱ་ཕྲག་གི་ནང་ལོགས་ནས། ད་གོ་གནས་ཙི་ཀྲུང་གི་སྒང་ལ་ཡོད་ཡ་གི་ད་གོ་གནས་ཅན་མི་300་ལྷག་གི་ཨ་ནི་ད་གོ་གནས་ཡོད་མཁན་དེ། དེ་འདྲ་གི་ད་དཔོན་རིགས་གི་ད་ཚོགས་གཅིག་ཟེར་དགོས་མ་རེད་པས། ཚོགས་པ་གཅིག་དེ་དེ་འདྲ་མང་པོ་ཅིག་ཡོད་མཁན་ཞིག་ལ་ལོ་ད་བརྒྱ་ཕྲག་ལྷག་ལ་བེད་སྤྱོད་བྱེད་ཡ། ཨ་ནི་དེའི་གི་ནང་ལོགས་ལ་ཡང་དཔོན་གནས་དེ་འཛིན་མཁན་གི་མི་300་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་རེད། ད་དེའི་ཐ་ན་དེ་འདྲ་གི་གོ་གནས་ཡོད་ཡ་དང་མི་དེ་འདྲ་མང་པོ་གི་གོ་གནས་དེ་ཟིན་མྱོང་ཡ་དེ་འདྲ་ཡིན་ཡ་ཅིག་ཨ་ནི་ལི་ཧྥན་ཡོན་གྱིས་ད་ལྟ་ཙི་ཀྲུང་ཟེར་ཡ་དང་། ཙི་ཀྲུང་དང་། ད་ཙི་ཀྲུང་དང་ཙི་ཀྲུང་གང་ལྟར་ཀྱང་དེ་གཉིས་ཆ་གི་གོ་གནས་དེ། ཐ་ན་འདི་འདྲ་གི་གོ་གནས་ཅིག་ཡོད་པ་ཡང་ཁོ་རང་ཚོས་ཤེས་ཀྱི་ཡོད་མ་རེད། ད་འདི་ནི་མཆན་ཅིག་བཀོད་ཡོད་ཡ་དེ། ད་རྩོམ་པ་སྨྱུག་ཐོགས་པ་གི་དང་པོ་ཁོ་ད་ངོས་འཛིན་བྱེད་ཡ་དེ་ད་ཚོད་དཔག་བྱེད་ཡ་དེ་ཕྱི་ལོ་1848་གི་ལོ་ལི་ཧྥན་ཡོན་གྱིས། ད་ལྟ་ལི་ཧྥན་ཡོན་ལ་ཨ་ནི་ད་ལྟ་ཕྱི་ལོ་1790་ཐམ་པ་ལོ་གི་ཡིག་ཚགས་རྙིང་པ་དེ་ཚོ་ཡང་བསྐྱར་ཀློག་ཡ་གི་ཨ་ནི་ཀློག་མ་ཐུབ་པའི་དབང་དུ་བཏང་ཡང་། ཀློག་མ་ཐུབ་པའི་དབང་དུ་བཏང་ན་ཡང་། མ་མཐའ་ཡང་ཁོ་རང་ཚོ་ལ་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་གི་ཨ་ནི་འཕྲིན་གཞུང་དེ་ཡོད་རེད། ཡོད་དགོས་ཡ་དང་དེ་ ཁོ་རང་ཚོ་ལྟ་ཐུབ་ཡ་ཅིག་དང་ཨ་ནི་ཁོ་རང་ཚོ་ལ་དེ་ཡིག་ཆ་དེ་ཡོད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་རེད། ད་དབྱེ་གཞི་དྲུག་པ་དེ། ད་ལུང་འདྲེན་དྲུག་པ་ནང་ལོགས་ནས་བསྟན་ཡ་ལ། ད་ཆི་ཧྲེང་གིས་མར་ལུང་འདྲེན་བྱེད་རྒྱུ་གི་ཧྥུ་ཁང་ཨན་གི་སྙན་ཞུ་ནང་ནས་མར་ལུང་འདྲེན་བྱེད་རྒྱུ་གི་ཐབས་ཤེས་དེ། བྱེད་ཚད་དེ་ལ་ཨ་ནི་ལི་ཧྥན་ཡོན་གྱིས་ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡག་གི་ཨ་ནི་ཡིག་ཆ་དེ་གི་ཕར་ལན་རྒྱག་ཡ་རེད། ཡིན་ན་ཡང་བྱེད་མཁན་ཕྱོགས་གཉིས་ཆ་གི་གཞུང་ཡིག་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་གླེང་ཡང་མེད་པ། དེའི་ལུང་འདྲེན་ད་ག་བ་ག་བ་ཐ་ན་དེ་ཡང་གླེང་ཡང་མེད་པ་དེ་འདྲ་ཅིག་རེད། གླེང་གི་རེད། གླེང་ཙམ་ཡང་ཤེས་ཡོད་པ་མ་རེད་ཟེར་ཡ་དེ་རེད། ལགས་སོ། ད་དེ་ནས་ད་ལུང་འདྲེན་དེ་མ་ལུང་འདྲེན་དེ་ཟིན་ཆ་མ་འགྲོ་ཤ་ན། འོ་ད་ལུང་འདྲེན་དྲུག་ནས་བརྒྱད་པ་བར། དྲུག་པ་ནས་བརྒྱད་པ་བར་དུ་རེད། ལུང་འདྲེན་དྲུག་པ་དེ། ད་འདི་ལ་མཆན་གཅིག་བཀོད་འདུག་མཆན་གྱི་ནང་ལོགས་ལ། ད་ལྟ་གི་ལུང་འདྲེན་འདི་ཨ་ནི་ལི་ཧྥན་ཡོན་གྱི་ཡ་ ཕུལ་རྒྱུ་གི་སྙན་ཞུ་རེད། སྙན་ཞུ་དེའི་ནང་ལོགས་ལ་ད་ལྟ་ཆི་ཧྲེང་གིས་ཡ་སྙན་ཞུ་ཕུལ་རྒྱུ་གི་ད་སྙན་ཞུ་ཨ་མ་དེ་ཡང་མར་ནང་ལོགས་ལ་ད་ལུང་འདྲེན་བྱས་ནས་མར་བཀོད་ཡོད་རེད། འོ་ད་ཡིག་ཚང་གི་ཡོང་ཁུངས་དེ། ཆིང་རྒྱལ་རབས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་ཨ་ནི་ཡིག་ཆ་དེ་རེད། དེ་གི་ཤོག་གྲངས་422། དོ་དགོང་ཁྲི་ལོ་24། སྤྱི་ལོ་1884་ཟླ་བ་11་པ། ད་གཅིག་ཆི་ཧྲེང་ལ་སོགས་པ་གི་སྙན་ཞུ་ཕུལ་དོན་ལ་ཟེར། ད་བོད་གཞུང་གི་སྤྱི་དྲུང་བླ་མ། ཨ་ནི་དེའི་སྙན་ཞུ་ནང་ལོགས་ནས་གཏན་འབེབས་བྱས་ཡ་དེ་མི་གྲངས་ཟེར་ན་འདྲ། ད་ས་མིག་160་ཐམ་པ། ད་འདིའི་གི་སྤྱི་དྲུང་འདི། ཆན་ལུང་དུས་སྐབས་སུ་ཧྥུ་ཁང་ཨན་གྱི་སྙན་ཞུ་ནང་ལ་ཕུལ་བ་ལྟར། གློ་བུར་དུ་ཨ་ནི་གནས་རིམ་བཞི་བ་ལྔ་བའི་ཚབ་འཇུག་པར་མི་འོས། དེ་དང་ཨ་ནི་དོན་ཚན་དང་པོ་བློན་སོགས་ད་ལི་ཧྥན་ཡོན་གྱི། ད་འདི་ལི་ཧྥན་ཡོན་གྱི་ཚིག་རེད། ལི་ཧྥན་ཡོན་གྱི་དོན་ཡ་སྙན་ཞུ་ནང་བཀོད་ཡ་ལ། བློན་སོགས་ཀྱིས་ཨ་ནི་ད་ལྟ་ད་རྩིས་དྲུང་ཟེར་བའི་ཚན་པ་འདི་ལ་ཨ་ནི་ཞིབ་བཤེར་བྱེད་ཡ་ཡིན། རྩིས་དྲུང་ནི་གནས་རིམ་གང་ཡིན་ནམ། ད་ཁོ་ཚོས་ཤེས་ཡོད་མ་རེད། ད་རྩིས་དྲུང་ཟེར་ཡ་འདི་གནས་རིམ་ག་དུ་བ་རེད། གནས་རིམ་དང་པོ་རེད། གཉིས་པ་རེད། གསུམ་པ་རེད། བཞི་བ་རེད། གནས་རིམ་ག་ཚད་རེད། ད་མི་གྲངས་ག་ཚད་ཡོད་རེད། གོ་གནས་འདིའི་སྒང་ལ་བསྡད་མཁན་གི། ད་བོད་ཀྱི་ཁྲིམས་དང་ལམ་ལུགས་ནང་དུ་གསལ་བོ་བཀོད་མེད་ཟེར། ད་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདི་ལི་ཧྥན་ཡོན་གྱི་ད་བོད་དོན་བོད་དང་འབྲེལ་བ་གི་ད་ཁོ་ཚོ་གི་ཚད་འཛིན་ས་གི་ཡིག་ཆ་ཅིག་ཡིན་ཟེར་གོ་རེད། བཀོད་མེད་ཟེར། ད་དེ་རིང་བློན་ཆེན་སོགས་ཀྱིས་ཕུལ་རྒྱུ་གི་སྙན་ཞུ་དེ་ལ་ཞིབ་བསྡུར་བྱས་པ་ཡིན་ཟེར། ཞིབ་བསྡུར་བྱས་དུས་སྒང་ལ། ད་དེའི་སྔོན་ལ་གློ་བུར་དུ་གནས་རིམ་བཞི་བ་ལྔ་བ་ལ་ཨ་ནི་སྤར་ཏེ་ཨ་ནི་དེ་ཚད་འཇུག་བྱས་ན་མི་འོས་ཟེར། ད་ཁོ་ཚོས་ཞིབ་འཇུག་བྱས་ད་གནས་རིམ་འཕར་སྟངས་སྐོར་རེད། དེ་ནས་མང་ཅིག་བསྡུས་བྱ། དེ་ནས་ཁོས་རེ་འདུན་ཞུས་པ་བཞིན་བྱེད་དགོས་ཟེར། ད་དེ་ཁོ་དེ་རེད། དེ་ལུང་འདྲེན་དྲུག་པ་རེད། ད་ལུང་འདྲེན་བདུན་པ་དེ། ཡིག་ཚང་གི་ཁུངས་དེ་ད་ལིའོ་ཙུའུ་ཀུའེ་དང་ཨ་ནི་ལིའུ་ཡིན་ཁྲང་། ལི་ཕིན་ཉན་ཟེར་ཁོ་རང་ཚོ་གིས་བྲིས་རྒྱུ་གི་གོང་མས་གཏན་འབེབས་གནང་བའི་སྒྲིག་ཡིག་དོན་ཚན་29་ཡི་པར་གཞི་བརྟག་ཞིབ་སྡེ་པ་ཟེར་དེ་གཉིས་པ། རྩོམ་ཡིག་གཉིས་པ་དེ་རེད། གོ་ས་དེ་བོད་རིག་པ་2004་གི་ལོ། འདོན་ཐེངས་གསུམ་པ། ཤོག་གྲངས་81། ད་འདིའི་གི་ལུང་འདྲེན་བྱེད་ཡ་འདི་སྒྲིག་ཡིག་གི་ཨ་ནི་རྒྱ་ཡིག་གི་འགྱུར་ཡིན་ཟེར། དོན་ཚན་11་པ་ལུང་འདྲེན་བྱེད། ད་ དོན་ཚན་11པ་འདི་རྩིས་དཔོན་གི་ཚབ་ལ་ད་བསྐོ་ཡུལ་དེ་རྩིས་དྲུང་བླ་མ་བཅས་ཀྱི་ནང་ནས་བསྐོ་གཞག་བྱེད་དགོས། དེའི་རྗེས་ས་གནས་དཔོན་རིགས། དེ་ན་གུག་རྟགས་ན་ས་གནས་དཔོན་རིགས། ངོ་ཚབ་འདི་ཡིན། བོད་གཞུང་ཨམ་བན་ག་རེ། བོད་གཞུང་ཨམ་བན་ལ་ཞུས་ནས་ཨ་ནི་འདེམས་སྒྲུག་གི་ཨ་ནི་བསྐོ་བ་ལས་ཨ་ནི་རྩིས་དྲུང་བླ་མ་སོགས་ཀྱིས་སོ་སོའི་ངོ་ཚབ་ཐག་བཅད་ནས་ཨ་ནི་བཏང་མི་ཆོག་ཟེར། ད་དངུལ་པར་ཁང་གི་ད་ལྟ་བོད་དངུལ་དེ་དངུལ་བཟོ་གྲྭ་ཞིག་དངུལ་པར་ཁང་གི་རྩིས་དྲུང་གཉིས་ཀྱིས་བསྐོ་དགོས། གོང་གསལ་བསྐོ་གཞག་བྱེད་རྒྱུ་ཚང་མ་བོད་གཞུང་ཨམ་བན་དང་ཏཱ་ལའི་བླ་མར་གྲོས་མོལ་བྱས་ནས་ད་མོས་བསྡུར་བྱས་ནས་ཨ་ནི་བསྐོ་དགོས། ད་ལྟ་གི་རྩ་ད་དེ་ནས་མང་ཅིག་བསྡུས་བྱ། དེ་ནས་རྩ་གཉེར་དང་བྱེ་མ་བཅས་གནད་འགག་མིན་པའི་ད་དེ་འདི་རྩ་བདག་པོ་རྒྱག་མཁན་ལ་སོགས་པ་འདི་འདྲ་རེད། གོ་གནས་རེད། འདི་ཚོ་མང་པོ་མང་པོ་རེད། འདི་ཚོ་གི་སྐོར་དེ་གནད་འགག་མིན་པ་དེ་ཚོ་ད་གནད་འགག་མིན་པའི་དཔོན་གནས་དེ་ཚོ་ཨ་ནི་ཏཱ་ལའི་བླ་མ་རང་ནས་ཨ་ནི་བསྐོ་གཞག་མཛད་ཆོག་ཟེར། འོ་ད་འདི་སྒྲིག་ཡིག་དོན་ཚན་29གི་རྒྱ་ཡིག་གི་ནང་གི་འགྱུར་ཁོ་ཚོས་བསྒྱུར་བཅོས་དེ་ཡིན་ཟེར་གོ་རེད། ད་གང་ལྟར་ཀྱང་དོན་ཚན་11པ་དེ་རེད། དེ་ནས་ད་ལུང་འདྲེན་བརྒྱད་པ་དེ། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཡིག་ཆ། ཤོག་གྲངས་3237། 3240། ཆན་ལུང་ཁྲི་ལོ་55ཟླ་བ་དགུ་བ། སྤྱི་ལོ་1790ཟླ་བ་10པའི་ཚེས་15ནས། ད་དམག་དོན་བློན་ཆེན་དང་ལི་ཧྥན་ཡོན་གྱིས། ད་ལྟ་ཨུ་ཧུའེ་སོགས་ཀྱིས། ཨུ་ཧུའེ་སོགས་ཀྱིས་བོད་ཀྱི་ལས་དོན་ཁག་ལ་གྲོས་མོལ། གཅིག་ཏཱ་ལའི་བླ་མའི་སྐུ་བཅར་རྩིས་དྲུང་ངལ་གསོ་ལ་མི་གྲངས་150། ད་ལྟ་མི་གྲངས་300ལ་ཉེ། རིམ་བཞིན་ཉུང་དུ་བསྡུས་ནས་མི་གྲངས་160རུ་བཟོ་དགོས། གཅིག་ཕྱག་མཛོད་རྩིས་དྲུང་སོགས་མི་གྲངས་མང་དྲགས་འདུག་པས་སྐྱོན་འབྱུང་རྒྱུ་ཆེས་ལས་སླ་བོ་ཡིན་ཟེར། ད་མི་གྲངས་རྩིས་དྲུང་ལ་ཕྱག་མཛོད་ལ་འདི་ཚོ་མང་དྲགས་འདུག་འདི་ཚོ་མང་ན་ནི་ད་སྐྱོན་འབྱུང་ཡ་ལ་ལས་སླ་བོ་རེད་ཟེར། ཨ་ནི་དེའི་སྙན་ཞུ་ཕུལ་རྒྱུ་དེ་རེད་ཤག་ད་དེ་རེད། དེ་འདི་སྒང་ལ་ད་འདི་ལུང་འདྲེན་ཟིན་དེ་ཚར་རེད། དེ་ནས་ད་འདི་ནས་གསལ་འདེབས་བྱེད་དགོས་ཅིག་ལ། གྲངས་བརྒྱད་པ། ལུང་འདྲེན་བརྒྱད་པ་འདི་ཡོང་ཡ་དེ་ཕྱི་ལོ་1790ལོ། བོད་སྐོར་དམག་འཁྲུག་ཐེངས་དང་པོ་གི་རྗེས་ནས། ཨ་ནི་ཆིང་གོང་མ་གི་ཨ་ནི་ཆིང་གོ་བཅོས་བསྒྱུར་གི་བོད་ལ་དོ་དམ་ད་བོད་གི་ལས་དོན་བྱེད་ཕྱོགས་གི་སྒྲིག་ཡིག་ཟེར་ཡ་དེ། དེའི་ནང་ནས་རེད། ཡིན་པ་ལས་ཨ་ནི་ཕྱི་ལོ་1793གི་ཨ་ནི་བོད་སྐོར་དམག་འཁྲུག་ཐེངས་གཉིས་པ་གི་མ་རེད། དེ་གཅིག་བྱས། དེ་ནས་གོང་གི་ད་ལེའུ་བཞི་བ་གི་མ་རེད། གོང་ད་བམ་པོ་བཞི་བ་གི་ལེའུ་ལྔ་བ་ནང་ལོགས་ནས་ང་ཚོ་བདེན་དཔང་བྱས་ཟིན་པ་དེ། ད་དམག་འཁྲུག་འདིའི་ནང་ལོགས་ནས་དང་ཀ་བ་གོར་ཁ་ནི་རྒྱལ་ཁ་ཐོབ་ཡོད་པ་དང་། ཁ་བ་ཨ་ནི་ཆིང་བཙན་རྒྱལ་གྱི་སྐབས་དེ་ལ་ད་དཔེ་དེ་གཡོ་སྒྱུ་དང་ཨ་ནི་ཅིག་ག་རེ་ཟེར་ནུས་མེད་གི་ནུས་པ་དེ་ཨ་ནི་གསལ་བོ་བདེན་དཔང་བྱས་ཡོད་རེད། ཡིན་ན་ཡང་ད་གོར་ཁ་གི་བོད་གཞུང་གི་ཕར་སྤྲད་རྒྱུ་གུན་གསབ་དེ་སྤྲད་པའི་རྗེས་སུ་ཨ་ནི་ཁོ་ཚོ་དམག་ཕྱིར་འཐེན་བྱས་ཡོད་རེད། ཕྱིར་འཐེན་བྱས་པའི་རྗེས་སུ་ཨ་ནི་ད་ཆིང་བཙན་རྒྱལ་གི་ཨ་ནི་ག་རེ་བསྟན་དགོས་རེད་ཟེར་ན། ད་ཁོ་རང་ཚོ་དཔེ་དེ་ཅིག་བོད་གི་བདག་པོ་ཡིན་ཡག་གི་ཅིག་རྣམ་པ་དེ་རྫུན་བཟོ་བྱས་ནས། ཨ་ནི་ད་ཁོ་རང་ཚོ་གི་བོད་གི་ལས་དོན་བྱེད་ཕྱོགས་སྐོར་གི་ད་སྒྲིག་ཡིག་ཟེར་ཡ་ད་མང་པོ་ཅིག་ད་འབོར་ཆེན་ཅིག་ཨ་ནི་ཁོ་རང་ཚོ་གི་མཆན་འགོད་བྱས་ནས་མར་བཟོས་ཡ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རིང་འདི་ནས་མཚམས་བཞག་བྱས་ན་ཨ་ནི་དུས་ཚོད་ལ་མང་པོ་ཅིག་ཆགས་སོང་། ཨ་ནི་དེ་ནས་ད་ཚན་པ་གཉིས་པ་དེ་བཞིན་མ་སོང་ན་ཡང་རིང་པོ་འདྲ་བོ་ཆགས་ས་རེད། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།